སྟོབས་བཞི་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཏདྱ་ཐཱ། ཨོཾ་བྷེ་ག་ཛེ་བྷེ་ག་ཛེ་མ་ཧཱ་བྷེ་ག་ཛེ་བྷེ་ག་ཛེ་རཉྫ་ཡ་ས་མུ་ག་ཏེ་སྭཱ་ཧཱ། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། དེ་རིང་འདིར་བཅར་དགོས་ཡ་འདི་ནི་ཁ་སྔོན་གུས་པས་ང་རང་ཚོ་སྐྱེས་པ་ཕོ་ལ་ལོ་45འི་རྗེས་ལ་ནི་ནད་རིགས་13ཙམ་ཅིག་ཡོང་ཉེན་ཆེན་པོ་ཡོད་རེད། འདིའི་སྒང་ལ་གོ་རྟོགས་སྤེལ་ཡོད། འདིའི་ནང་ལོགས་ནས་ནི་ཁ་སྔོན་སླར་ཡང་ནི་རོ་རྩ་གསོ་བའི་ནི་བརྙན་ཐུང་འདི་རྣམ་པ་ཚོར་ཕུལ་ཡོད། ད་དེ་རིང་འདི་མཉམ་སྤྱོད་ཞུ་ཡ་འདི་ནི་དབྱིན་སྐད་དུ་Prostate Enlarge ཟེར་ཡ་འདི་ལ་ང་རང་ཚོ་བོད་ཀྱི་ཐ་སྙད་ལ་ལྒང་རྨེན་རྒྱས་པ་ཟེར་ཡ་འདིའི་སྐོར་ལ་ནི་ནད་རྟགས་སྨན་བཅོས་དོགས་ཟོན་བྱེད་དགོས་ཡ་འོ་འདི་དག་མ་ཞུ་གི་ཡིན་པས་རྣམ་པ་ཚོས་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ད་འདི་ལ་དང་པོ་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ཨ་ནི་ཅིག་སྡོམ་ཆེན་པོ་ཅིག་ག་རེ་བསྐྱོན་ཡོད་རེད་ཞུས་པ་ཡིན་ན། ཨ་ནི་གསོག་ལྡང་བཞི་གསུམ་ཟེར་ཡ་ཅིག་ནད་གསོག་པའི་དུས་ནད་ལྡང་བའི་དུས། ནད་གསོག་པའི་སྐབས་འདི་ལ་ཨ་ནི་མི་མང་པོ་ཅིག་ལ་ནད་རྟགས་མངོན་གྱུར་དུ་སྟོན་གྱི་མ་རེད། དེ་འདྲ་སོང་ཙང་མི་མང་པོ་ཅིག་ང་བདེ་པོ་ཡིན་བཤད་བསྡད་ཀྱི་ཡོད་རེད། འདི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་བདེ་པོ་རེད་པས་ཟེར་ན་བདེ་པོ་མ་རེད། འདི་ནད་ཆེན་རེད། ད་འོ་ན་དེ་འདྲ་བའི་ནད་གསོག་པའི་སྐབས་ལ་ཨ་ནི་ཕྱི་ལུགས་ཀྱི་སྨན་ཁང་ལ་བརྟག་དཔྱད་བྱེད་གར་འགྲོ་ཡི་ཡོད་ན་ཁྱེད་རང་ལ་ན་ཚ་འདི་ངོས་འཛིན་ཐུབ་ཀྱི་རེད་པས་མ་རེད་པས་ལབ་ཡིན་ན་ངོས་འཛིན་99%ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་ཁྱེད་རང་ལ་ནད་ཀྱི་རྟགས་ཅིག་ཡོད་པ་ཡིན་ནའི་ཁོང་ཚོས་ན་ཚ་གཞན་དང་གཞན་རེད་ལབ་པ་མ་གཏོགས་ན་ཚ་ད་ག་རང་རེད་ཟེར་ནས་རེད་ཀྱི་མ་རེད་ཞུ་ཡ་ཟེར་གྱི་མ་རེད། དེ་འདྲ་སོང་ཙང་ཨ་ནི་གསོག་པའི་དུས་ལ་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ལ་ཨ་ནི་དམིགས་བསལ་གྱི་ནད་རྟགས་དེ་འདྲ་ཐོན་གྱི་ཡོད་པ་མ་རེད། ཨ་ནི་ལྡང་བའི་སྐབས་འདི་ལ་ནད་ལྡང་བ་ཟེར་དུས་ནད་རྟགས་མངོན་གྱུར་དུ་ལུས་ལ་སྟོན་པ། སེམས་ལ་ཚོར་སྣང་བྱུང་བ་འདི་ལ་ཨ་ནི་ནད་ལྡང་བའི་དུས་བཤད་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ན་ཚ་འདི་ལ་ཨ་ནི་རིམ་པ་དུ་མ་སོང་ནས་གསོག་པའི་དུས། ནི་རིམ་པ་དང་པོ་རིམ་པ་གཉིས་པ་རིམ་པ་གསུམ་པ་ཟེར་བ་རེད། ད་གསོག་པའི་དུས་དང་རིམ་པ་དང་པོའི་སྐབས་ལ་སྨན་བཅོས་བྱས་པ་ནི་99%དྲག་ཐུབ་ཀྱི་རེད། ནི་རིམ་པ་གཉིས་པའི་སྐབས་ལ་80%དྲག་ཐུབ་ཀྱི་རེད། རིམ་པ་གསུམ་པའི་སྐབས་ལ་50%་50རེད། དེ་ནས་རིམ་པ་བཞི་པར་འགྲོ་དུས་ད་ནི་ཨ་ནི་ལྒང་པའི་ཨ་ནི་འབྲས་ནད་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ཨ་ནི་Prostate Cancer ཟེར་ཡ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་ཀྱི་ཡོད་རེད། ད་འོ་ན་འདི་ལ་ནད་རྟགས་ག་རེ་ཡོད་རེད་པས། ཨ་ནི་ང་བརྟག་དཔྱད་བྱེད་གར་འགྲོ་ཡིན་ཏེ། ཨ་ནི་འདི་ལ་ཕྱི་ལུགས་ཀྱི་སྨན་ཁང་ནས་འདི་འདྲའི་ཨིན་ཇིའི་སྐད་ཞུས་ནས་ཌི་ཊེཀ་བྱེད་ཐུབ་མ་སོང་། ཨ་ནི་འདི་ལ་ནད་རྟགས་ག་རེའི་ཐོག་ནས་ང་ངོས་འཛིན་བྱེད་དགོས་རེད་ཞུས་པ་ཡིན་ན། ད་ནད་རྟགས་འདི་འདྲའི་བྱུང་གི་རེད། གཅིན་པ་བཏང་དུས་ད་ནས་གཅིན་པ་མར་བབས་ཁག་པོ་རེད་པ། གཅིན་པ་བབས་ཁག་པོ་གི་ཚོར་སྣང་ཅིག་ཡོང་གི་རེད། ཨ་ནི་གཅིན་པ་གཏོང་སྐབས་གཅིན་པ་ལ་ཤུགས་མེད་པ། ནམ་རྒྱུན་གཅིན་པ་ལ་མར་ཤུགས་སླེབས་ཀྱི་ཡོད་རེད་པ། ཤུགས་དེ་མེད་པ་ཆགས་ཡོང་གི་རེད། དེ་ནས་གཅིན་པ་ཆ་ཚང་བཏང་བའི་གཞུག་གུ་ལ་ཡང་བསྐྱར་ཏོག་ཙམ་ཅིག་ནང་ལོགས་ལ་ལྒང་བུག་ནང་ལོགས་ལ་གཅིན་པ་ཏོག་ཙམ་ཅིག་ལྷག་སོང་བསམ་པའི་སེམས་ཚོར་ཡོང་གི་རེད། དེ་ནས་གཅིན་པ་ཡང་ཡང་འཁྲུ་གི་རེད། ཡང་ཡང་འཁྲུ་བ་གང་ཞིག་ལ་ཨ་ནི་གཅིན་པ་ནམ་རྒྱུན་ནང་བཞིན་ཕོན་ཆེན་པོ་མེད་པར་ཉུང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 ་མ་གཏོགས་བབས་ཐུབ་ཀྱི་མ་རེད། དེ་ནས་གཅིན་པ་གཏོང་བའི་སྐབས་ལ་གཅིན་ལམ་ལ་ཟུག་གཟེར་རྒྱག་ཡ་ཡོང་གི་རེད། རེད་པ། ཟུག་གཟེར་རྒྱག་ཡ། དེ་ནས་གཅིན་པ་སྐབས་རེ་གཅིན་པ་བཀག་པའི་སྐབས་ལ་གཅིན་པ་བཀག་ནས་གཅིན་པ་བཏང་ག་མ་འགྲོ་ན་གཅིན་པ་ཐིགས་པ་ཐིགས་པ་ཤོར་བསྡད་ཡ། འོ་འདི་འདྲའི་གི་དཀའ་ངལ་ནད་རྟགས་ཡོང་གི་རེད། དེ་ནས་གཅིན་པ་མཉམ་དུ་ཁྲག་ཐོན་པ་ཡང་ཡོང་གི་རེད། རེད་པ། གཅིན་པ་དམར་པོ་དམར་རྐྱང་ཆགས་པ། གཅིན་པ་ལ་དམར་པོ་གི་ཁྲག་གི་མདངས་ཡོད་པ། འོ་འདི་འདྲའི་ཡང་ཡོང་གི་རེད། དེ་ནས་ཆགས་པ། ཆགས་སྤྱོད། རོ་རྩ། འདི་གི་ནུས་པ་ཉམས་འགྲོ་གི་རེད། དེ་ནས་སྐྱེས་པ་ཕོ་གི་ཕོ་འབྲས་དང་ཕོ་མཚན་ནི་སྐྲངས་ཡོང་གི་རེད། ད་ག་ནང་བཞིན་སྐྱེས་པ་ཕོ་གི་ཕོ་འབྲས་དང་ཕོ་མཚན་ལ་ན་ཟུག་རྒྱག་གི་རེད། འོ་ནད་རྟགས་འདི་དག་རྣམ་པ་ཚོ་གི་ལུས་ལ་ཡོད་པ་ཡིན་ན། རྣམ་པ་ཚོ་གིས་བརྟག་དཔྱད་གནང་། བརྟག་དཔྱད་གནང་ན་མ་ཐོན་ན་ཡག་ཤོས་རྩེ་གྲ། དེ་ནས་ལམ་སང་སྨན་བཅོས་གནང་དགོས་རེད། བརྟག་དཔྱད་གནང་ལ་ཐོན་པ་ཡིན་དབང་བཏང་བ་ཡིན་ནའི་ལམ་སང་སྨན་བཅོས་གནང་དགོས་རེད། འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་ད་འོ་ན་སྨན་བཅོས་ག་རེ་བྱེད་དགོས་རེད། འདི་ལ་བོད་སྨན་གྱིས་ཕན་གྱི་རེད་པས་མ་རེད་པས། མི་མང་པོ་ཞེ་པོ་ཅིག་གིས་དོགས་པ་འདི་ཆགས་དགོས་རེད། བོད་སྨན་གྱིས་100%ནས་100ཕན་གྱི་རེད། ཁྱེད་རང་གིས་དུས་ཐོག་སྨན་བཅོས་བྱེད་སྟངས་ཨ་ནི་ནད་ཐོག་སྨན་བཅོས་བྱེད་ཐུབ་པ་ཡིན་ན། བོད་སྨན་གྱིས་མ་ཕན་ཐོགས་སེམས་ཁྲལ་ཡོད་མ་རེད། ད་བོད་སྨན་ག་རེ་བཏང་དགོས་རེད་ཟེར་ད་ཡོངས་གྲགས་ཀྱི་དྲི་བ་དང་འདི་ཆགས་བསྡད་དུས་ད་ནི་ད་བོད་སྨན་འདི་ང་རང་གི་ལུགས་ལ་ང་རང་གི་ལུས་ཀྱི་གནས་སྟངས། གཞུང་གི་ནང་ལ་གསུངས་པ་ང་རང་གི་ཉམས་མྱོང་འདི་གསུམ་ཕྱོགས་བསྡོམས་བྱས་པ་ཡིན་ན་ཨེ་ནི་བོད་སྨན་ཡག་ཤོས་དེ་ཞོགས་པའི་དྲིལ་དྲན་བཏང་གི་ཡོད། བཏང་གི་ཡོད། ཉིན་གུང་གོ་ཡུ་200། དགོང་དག་བསམ་ཁྱུང་འོ་འདི་བཏང་གི་ཡོད། སྨན་འདི་གས་འདི་ཡ་གི་མགོ་ནས་མ་གི་གཞུག་གུ་བར་དུ་ཕན་གི་ད། གཙོ་བོ་དེ་ཨེ་ནི་པྲོ་སི་ཊེཊ་ཨེན་ལར་ཇི་སྲིན་དྲག་བཏང་གི་རེད། ཞར་བྱུང་དུ་ཨེ་ནི་ཀླད་པའི་བད་ཀན་གྱི་ནད་ཀྱི་རྩ་འཁོར་ཡང་དག་པ་བཟོ་གི་རེད། དྲན་པ་ཉམས་པ་གསོས་ཡོང་གི་རེད། སྒལ་པ་དང་སྒལ་གཞུང་གི་རྩ་ཚིགས་ཀྱི་ནུས་པ་ཉམས་པ་གསོས་ཡོང་གི་རེད། ལྷག་པར་དུ་མཁལ་མའི་དྲོད་དང་ལྒང་པའི་དྲོད་ཕོ་རྩ་ཉམས་པ་དེ་ཚོ་ལ་ཡང་ཕན་ཡོང་གི་རེད། འདི་གཅིག་ཆགས་ཡོད་རེད། ད་འོ་ན་ཕྱི་ལུགས་ཀྱི་འདི་ལ་དམིགས་བསལ་སྨན་བཅོས་ཡོད་རེད་པས་ཟེར་ན་དམིགས་བསལ་སྨན་བཅོས་ཡོད་མ་རེད། དེ་འདྲ་སོང་ཙང་ཁྱེད་རང་ཚོ་སྨན་དེ་ཚོ་མ་མཆོད་ན་ཡག་པོ་ཡོད་རེད། ཨེ་ནི། ད་འདི་ལ་འཛེམ་དགོས་པའི་ཟས་སྤྱོད་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། འཛེམ་དགོས་ཡག་འདི་གཙོ་བོ་ཞོགས་ཀས་སྔ་པོ་ནས་གྲང་ཚལ་དང་ཤིང་ཏོག་ལྗིད་པའི་རིགས་ཟ་རྒྱུ་ཡོད་མ་རེད། ཨེ་ནི། དགོང་དག་ཆུ་ཚོད་5་པ་6་པའི་རྒྱབ་ལོགས་ལ་གྲང་ཚལ་དང་ཤིང་ཏོག་ལྗིད་པ་གྲང་མོ་དང་མངར་མོ་དེ་ཚོ་བཏུང་རྒྱུ་ཡོད་མ་རེད། གཅིན་པ་བཀག་དྲགས་རྒྱུ་ཡོད་མ་རེད། ཆག་པ་བཅད་དྲགས་རྒྱུ་ཡོད་མ་རེད། གཅིན་པ་བཙིར་རྒྱུ་ཡོད་མ་རེད། ཆབ་གཅིན་གང་ཡང་རུང་བ་བཙིར་དང་བཀག་པ་གཉིས་ཀ་བྱེད་མི་ཆོག་རེད། ཤུགས་བཀག་བཙིར་གཅོད་མི་དགེ་ལོག་སྦྱོར་གསུངས་ཡོད་རེད། གཞུང་ནང་ལ། དེ་ཚོ་གནད་འགག་ཆེན་པོ་རེད། ས་གྲང་མོ་སྒང་ལ་བསྡད་རྒྱུ་ཡོད་མ་རེད། གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཨེ་ནི། སྨན་འདྲ་མི་འདྲ་མཆོད་རྒྱུ་ཡོད་མ་རེད། སྨན་དེ་ཚོ་ཞེ་པོ་ཅིག་གནོད་ཡོང་གི་རེད། ཨ་ནི་རྣམ་པ་ཚོ་ནད་གཞི་འདི་དང་འབྲེལ་བའི་ཨ་ནི་དཀའ་ངལ་ཡོད་མཁན་ཡིན་ནའི་རེད། སྨན་བཅོས་དགོས་མཁན་ཡོད་པ་ཡིན་ནའི་རེད། གུས་པའི་ངོས་ནས་ཕྱོགས་བཞི་མཚམས་བརྒྱད་ལ་སྨན་བཏང་གི་ཡོད། ཨ་ནི་སྨན་དགོས་མཁན་ཡིན་ན་གུས་པའི་ཨང་གྲངས་འདིའི་སྒང་ལ་ཝ་ཙབ་བརྒྱུད་ནས་དང་ཁ་པར་བརྒྱུད་ནས་འབྲེལ་བ་གནང་རོགས་གནང་། ད་ངའི་རེ་བ་འདི་ལ་རྣམ་པ་ཚོས་འདི་མི་ཁྲི་ཁ་ཤས་ཅིག་གིས་གཟིགས་ཐུབ་པ་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།